བདེ་ལེགས། Welcome back to my channel. ཁྱོད་ཚོ་ད་རིང་གསར་པ་སླེབས་ཡོད་ན། Welcome to my channel. Subscribe བྱེད་ཡོད་ན་སབ་སི་ཀ་རའིབ་བྱེད་རོགས་བྱེད་སྐུ་མཁྱེན། ཨ་ནི། ཡ་ཨ་ནི་ད་རིང་ང་ད་འདི་ལབ་བསམ་སོང་། དང་པོ་ཉིད་ལ་ཅིག་ད་ད་རིང་གི་ལོག་བཟོ་བ་དེ་རྒྱུ་མཚན་ཞུ་ར། ཨ་ནི་ཁ་སང་གི་ངས་ཅིག་ལོག་ཞུ་ར། འོ་དེ་དང་པོ་ཉིད་འོ་དེ་ལྟ་རྒྱུ་ཡིན་ན་ངས་ལིང་དེ་བ་ལ་བཞག་ཡོད། སྐུ་མཁྱེན་ལྟ་རོགས་བྱེད་ར། ཨ་ནི་འདི་ལབ་བསམ་སོང་། ཁ་སང་གི་ལོག་དེ་བརྒྱུད་ནས་ང་ལ་ཨ་ནི་ཌོ་ནེ་ཤན་རག་སོང་ར། ཨ་ནི་དང་པོ་ཉིད་ལ་ཌོ་ནེ་ཤན་དེ་རེས་བྱེད་མཁན་དེ་ཨ་ནི་ང་རང་གི་གྲོགས་མོ་ནོར་སྒྲོན་ལགས་རེད། ཨ་ནི་ནོར་སྒྲོན་ལགས་ལ་དང་པོ་ཉིད་ལ་ཐུགས་རྗེ་གནང་ར། ཨ་ནི་འདི་མཉམ་དུ་ཨ་ནི་ད་ལྟ་ཌོ་ནེ་ཤན་ཌོ་ནེ་བྱེད་མཁན་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ཁ་ཤས་ཅིག་གིས་ཨ་ནི་སྙིང་རྗེ་སི་ཊུ་ཌེན་ཊི་སློབ་ཕྲུག་རོ་རེད་ཤག་ད་ལྟ་རྒྱ་གར་ནང་ལོགས་ལ་ཡོད། ཨ་ནི་སོ་སོ་ལ་ཁྱད་མེད་ནས་ད་དུང་ཌོ་ནེ་ཅིག་བྱེད་འགྲོ་ལ་ནས་ཡ། ཨ་ནི་ངས་ཌོ་ནེ་འདི་འདྲ་ཨ་ནི་བྱེད་དགོས་མ་རེད་ལབ་ཡོད་ར། ཡིན་གཅིག་མིན་གཅིག་ཨ་ནི་ཁོང་ཚོ་ལ་ཡང་ཐུགས་རྗེ་གནང་ར། ཨ་ནི་འདི་ལབ་བསམ་སོང་། ཁ་སང་གི་བརྙན་ཞིག་བི་ཌི་ཡོ་དེ་ན་ད་ལྟ་སྤོ་ཅིག་འདུག་ད་ལྟ་མགོ་ནེ་བ་ཡོད་དེ། ཨ་ནི་ཁོ་ད་ལྟ་སྨན་ཁང་ལ་ཡོད་རེད་ར། ཨ་ནི་འོ་དེ་ཉི་མ་དེ་རང་ལ་ད་ལྟ་ཡང་བུ་གཞན་པ་ཅིག་གིས་ཡང་རོགས་པ་བྱས་དེ་འདྲ་བྱས། ཁོ་མིང་བསོད་ནམས་རེད། བསོད་ནམས། ནི་ཁོང་གིས་ནི་ནར་སི་དེ་ཚོ་སྐད་བཏང་། ནི་སྨན་བཅོས་པོ་ར་བྱས་གཙང་མ་བཟོས། ནི་ཁོ་ད་ལྟ་སྨན་ཁང་ཁྲིད་འགྲོ་འདུག་ནི་བསོད་ནམས་ལགས་ལ་ཐུགས་རྗེ་གནང་ལབ་ཡིན་རོ། ནི་དེ་མཉམ་དུ་ནི་ད་ལྟ་ནར་སི་ལགས་དེ་ཚོས་བི་ཌི་ཡོ་དེ་ལྟ་བསྡད་ཡོད་ཀྱི་རེད། ནི་གལ་སྲིད་ལྟ་བསྡད་ན་ནར་སི་ལགས་ལ་ཐུགས་རྗེ་གནང་རོ། ནི་ད་ལྟ་སྤོ་དེ་སྨན་ཁང་ལ་ཡོད་རེད། འོ་དེ་ལབ་ཡིན་རོ། ཨ་ནི་འོ་ཨ་ནི་ང་ལ་ཨ་ནི་ད་ད་རིང་ཌོ་ནེ་ཤན་ཁ་ཤས་ཤིག་རག་སོང་ར། ཨ་རི་ནས་ཆ་ས། ཨ་ནི་རྒྱ་གར་ནང་ལོགས་ནས་ཡང་ཁ་ཤས་ཅིག་རག་སོང་ར་ཌོ་ནེ་ཤན། ཨ་ནི་འོ་དེ་པེ་ཤ་དེ་ག་པར་བཏང་ཡ་ཡིན་ན། ད་ད་ལྟ་ལོག་ཌའུན་ཡིན་དུས་མི་མང་པོ་ཅིག་ག་རེ་ར་ཤན་འགྲོ་དང་འདྲ་ཉོ་ཡ་པེ་ཤ་མེད་དུས་ཙམ་པ་ལ། ཨ་ནི་ཁོང་ཚོ་ལ་ར་ཤན་ཉོ་ཡ་འགྲོ་དང་འདྲ་བྱས་ནས་ཨ་ནི་འོ་དེ་པེ་ཤ་བཏང་ར། པེ་ཤ་བཏང་བའི་རྒྱུ་མཚན་དེ། ཨ་ནི་འོ་དེ་ད་རིང་ང་མི་ངའི་ནང་འགྲམ་ལ་མི་ཏིས་མི་12 13་འདུག་ར། ཁོང་ཚོ་ཏིས་ཧོམ་ལེས་འགྲོ་དང་ཨ་ནི་ར་ཤན་ཉོ་མ་ཐུབ་ཡ་དེ་འདྲ། ཁོང་ཚོ་ལ་ཨ་ནི་ད་རིང་ར་ཤན་དེ་ཚོ་ཉོས་ཨ་ནི་སྤྲད་ཡོད་ར། ཨ་ནི་ང་འདི་ལབ་བསམ་སོང་། ད་རིང་གཅིག་དམིགས་བསལ་ཡོད། ང་གོ་ཡ་ལ་ད་ར་ང་རོགས་པ་འགྲམ་ནས་ཡོད། ཨ་ནི་འདི་རོ་ཧ་རེ། མི་ཁ་ཤས་ད་བསམ་ཡས་ལ་ནི་ངེད་ཀྱིས་ད་ཁ་སང་བི་ཌི་ཡོ་བཟོ་རྒྱུ་ནི་འདུག་ད་ད་ཅིག་ཁ་ལག་སྤྲད་རྒྱུ་འགྲོ་ད་འདི་འོ་དེ་ཚང་མ་ཅིག་ག་ལ་བར་ད་ཤོ་ཨོཕ་འགྲོ་ཅིག་ཡོད། ཡང་མིན་ན་ཅིག་ག་ལ་བར་ང་རང་ལ་ཅིག་ཨེ་ཊེན་ཤན་རག་ཡ་འགྲོ་ད། ཡང་མིན་ན་ཅིག་ང་རང་ཏིས་སྐད་གྲགས་ཆེན་པོ་ཆགས་ཡ་འགྲོ་ད། འདི་འགྲོ་ཅིག་འོ་འདི་འགྲོ་བྱས་ནི་ཨ་ནི་ཁོའི་བི་ཌི་ཡོ་བཟོས་འོ་འགྲོ་འདི་འགྲོ་ལ་ཤི་ར། སྙིང་རྗེ། ང་ནི་ཁོང་ཁྲོ་ནི་ཟ་མ་སོང་ར། ཁོང་ཁྲོ་ཟ་མ་སོང་ནི་འོ་ར། ནི་ང་ག་རེ་ལབ་ཡིན་ལབ་ན་ར། ངས་ནི་ད་ལྟ་བི་ཌི་ཡོ་བཟོས་པའི་རྒྱུ་མཚན་འགྲོ་ཡོད་ར། འོ་དེ་ནི་ངས་དྲང་པོ་ལབ་ཡིན་ར། ང་རང་ཅིག་ག་རེ་སྐད་གྲགས་ཆེན་པོ་ཆགས་ཡ་འགྲོ་དང་འདི་ཁྱེད་གོ་ཅིག་མེད། སྐད་གྲགས་ལབ་ཡ་ད་མིང་འགྲོ་ར་ཡ། བཤད་དུས་ཁྱེད་གོ་ཅིག་སྐད་གྲགས་ད་སྐད་གྲགས་མོ་ག་ཚོད་ག་ཚོད་མོ་ཚང་མ་བཤད་ཡ་རེད་དོ་ཡ། སྐད་གྲགས་འགྲོ་ར་ནི་ང་ཆོ་ཡ་མི་འདུག་སྐད་གྲགས་ར་ནའི་སྐད་གྲགས་ཆགས་ན་ཡང་ཁྱེད་ཁྱད་པར་མི་འདུག་སྐད་གྲགས་མ་ཆགས་ན་ཡང་ཁྱེད་ཁྱད་པར་མི་འདུག་ར། ནི་འདི་ལབ་བསམ་སོང་། ད་ང་བི་ཌི་ཡོ་འདི་བཟོས་པའི་རྒྱུ་མཚན་ཞུ་ལ། གལ་སྲིད་ངས་བི་ཌི་ཡོ་འདི་བཟོས་ནས་ད་ཡོད་ནི་ད་ལྟ་ད་མི་སྐྱོ་བོ་འདི་ཚོ་ལ་ཅིག་ག་རེ་ཌོ་ནེ་ཤན་འགྲོ་ར་རོ། གལ་སྲིད་ངས་ད་ལྟ་བི་ཌི་ཡོ་འདི་འདྲ་ཅིག་བཟོས་མེད་ན་ཌོ་ནེ་ཤན་འགྲོ་ར་བ་ར་ཡོད་མ་རོ་ར། ནི་འོ་དེ་ལན་ཡོད་ར། ནི་འོ་དེ་ཨ་ནི་བློ་བཏང་ད་ར། ཁྱོད་ནམ་རྒྱུན་ང་ཚོ་ཡུ་ཊུབ་དེ་ད་ད་ག་བ་ཡིན་ན་བི་ཌི་ཡོ་རོ་མཐོང་གི་འདུག་ཡ། ད་ཨེ་ནི་མལ་རེ་སི་ཀིའུ་འགྲོ་ད་ཡང་མིན་ན། ཅིག་མི་སྐྱོ་བོ་ལ་འདི་རོགས་པ་བྱེད་རྒྱུ་བི་ཌི་ཡོ་འགྲོ་མཐོང་དུས་སོ་སོ་སེམས་པ་སྐྱིད་པོ་འདུག་ཡ། ཅིག་འདི་བི་ཌི་ཡོ་འདི་འགྲོ་མཐོང་དུས་ཨ་ནི་ཅིག་ག་ལ་བར་སོ་སོའི་སྙིང་རྗེ་འགྲོ་ཅིག་གིས་སོ་སོ་ལ་ཅིག་ག་རེ་ཅིག་མི་གཞན་པ་ལ་རོགས་པ་བྱས་འགྲོ་དམ་ས་ཅིག་སླེབས་འདུག་ཡ། ཀོན་ཕི་ཌེན་འགྲོ་ཅིག་ཨ་ནི་ང་ཡང་འོ་འདི་འགྲོ་བསམ་གྱི་ཡོད་ར། ད་གལ་སྲིད་ངས་བི་ཌི་ཡོ་འདི་བཟོས་ན་ཨ་ནི་ད་ལྟ་མཁན་མང་པོ་ཡོད་ར་ར། ཨ་ནི་ལྟ་མཁན་ཚང་མ་གིས་ཅིག་ག་ལ་བར་ད་སེམས་ལ་འདི་ཅིག་ག་རེ་སྙིང་རྗེ་འགྲོ་ཅིག་གིས་ཨིན་སི་པ་ཡར་འགྲོ་ཅིག་བྱས། འོ་འདི་འགྲོ་ཆ་ཡོད་བསམ་ནས་ཨ་ནི་བི་ཌི་ཡོ་འགྲོ་བཟོས་ཡོད་མ་གཞི་གཞན་པ་ཅིག་ག་རེ་ང་རང་ཅིག་ཡང་སྐད་གྲགས་ཆེན་པོ་ཆགས་ཡ་འགྲོ་ད་ཨ་ནི་ག་རེ་ཤོ་ཨོཕ་འགྲོ་ད་ཨ་ནི་ང་རང་ཅིག་ཞེ་པོ་སྙིང་རྗེ་ཡོད་ཨེ་འདྲས་བྱས་ནས་ཨེ་འདྲས་སྟོན་རྒྱུ་མེད་རོ། དྲང་པོ་ལབ་ང་། འདི་ལ་མི་ལྔ་འདུག་ར། ཨ་ནི་ཁོང་ཚོས་ད་ག་རང་འདི་ཨ་ནི་ ན་བུ་མོ་འདི་ལབ་དོ་ཁོ་ལ་ཁ་ལག་འགྲོ། तो आपको क्या क्या राशन पानी रहता है? राशन, हाँ जी, राशन चाहिए मेरे को बनाने के लिए। हमारे पास सामान नहीं है। खाना बनाने का राशन नहीं है? नहीं है। तो खाना कहाँ बनाता है, चूल्हा? हम चूल्हा ही है। ཁོང་ཚོ་དེ་ཁ་ལག་དེ་འདྲའི་ཤིང་ལ་ཤིང་སྒང་ལ་མེ་སྤར་དེ་འདྲ་བཟོས་ཡོད་ལ་ར། བསྡད་ས་དེ་ཚོ་ཡང་དེ་བ་བར་དགོང་དག་ཁ་ཤས་དེ་ལ་ཉལ་ཁ་ཤས་ཕར་ཉལ་དེ་བ་བར་ཉལ་འདུག་ཁོང་ཚོ་མི་ལྔ་ཡོད་ལ་ར། ཨོ་མི་དེ་རེད་ད་ལྟ་དེ་སྒང་ཟམ་པ་འདུག་དེ་ཟམ་པ་ང་ལ་ཁོ་གཉིས་ནས་གད་ཆ། ཨ་ནི་སྒོར་མོ་50་ག་ཚོད་རག་ན་འོ་དེ་ག་ནས་ར་ཤན་འགྲོ་འདི་ཅི་ནི་འགྲོ་ད་ལྟ་རང་ཁོ་ད་ལྟ་རང་ཅི་ནི་ཉོས་ནས་ཁོ་ད་ལྟ་རང་ཅི་ནི་ཉོས་ནས་སླེབས་ཟེར་སྒོར་མོ་10་ཡིན། ཨ་ནི་འོ་དེ་འདྲ་རེད། ཨ་ནི་མོ་གིས་ཨ་ནི་མོ་ལབ་ན་དེ་ནས आप क्या बोतल बेचते हैं ना कबाड़ में? हाँ जी। बोतल बोतल दे ཨ་ནི कितना मिलता है? बेचते हैं। 10-10, 20-20 रुपए मिल जाते हैं बस। སྒོར་མོ། 10་20་འགྲོ་ར། ཨ་ནི་སྒོར་མོ་10་20་དེ་གི་ཨ་ནི་ར་ཤན་ཉོས་ཡོད་ནོ། དེ་བོ་ཏོལ་དེ་འདྲ་ས་དེ་ཉིད་ནས་ཡར་འགྲོ་བོ་ཏོལ་ས་བོ་ཏོལ་དེ་བཙོང་སྒོར་མོ་10་20་དེ་ནས་ར་ཤན་འགྲོ་དེ་འདྲ་ཉོས་ཡོད་ལོ། ད་དེ་ལ་མི་གཉིས་འདུག་ད་ལྟ་སྤོ་བོ་ཅིག་དང་རྨོ་མོ་ཅིག་འདུག་ར། ཁོང་ཚོ་དེ་ཟམ་པ་བ་གཉིས་འདུག་ཁོང་ཚོ་དེ་འདྲ་དེ་ཁང་པ་འགྲོ་དེ་འདྲ་ནང་བསྡད་བསྡད་འདུག་ད་ག་རང་ཉིན་ཡོད་ལ་ཟེར་ར། चूल्हे पे बना लेते। जितनी मदद करना चाहो कर लो। रोड पे बैठे हैं। हमारी आप जितनी भी मदद कर पाएँ कर दीजिए, क्योंकि हम यहीं सोते हैं, यहीं बनाते हैं, यहीं खाते हैं। ཡིན་ཁོང་ཚོ་ནང་ད་ག་རང་ཉིན་ཡོད་ལ་ཟེར་ར། ཁོང་ཚོ་མི་གསུམ་འདུག་དེ་ལ། དེ་ན་ནང་མ་དེ་ལ་ཅི་ནི་ཆ་པ་ཏི་ཨ་ཊ་དཱལ་ནི་ཡི་ཟི་འགྲོ་དང་ནི་འབྲས་ཚྭ་ད་བེ་སིག་ཚང་མ་འགྲོ་མང་ཅིག་ཉོས་ཡོད་ར། ཨ་ན་ད་ཕར་འགྲོ་ཚལ་ཏིས་ཅིག་ཉོས་ཡོད། བོག་སི་དེ་འདྲ་འགྲོ་10་ཡོད་ར། སོ་རི་11་ཡོད་ར་11། དེ་ལ་ཡང་ལྔ་འདུག་ད་ལྔ་དགོས་ནི་པེག་བྱེད་དགོས་རེད། འདི་ནང་ལོགས་ལ་ཨ་ཊ་དང་འབྲས་དང་དཱལ་ལ་ནི་ཧ་ར་ཅི་ནི་དང་ད་དེ་འདྲ་ཚང་མ་འདི་ནང་ཚང་ཡོད་རེད། हाँ, तो इनमें सब में आते हैं, बस इसमें दो में नहीं है। ये एक एक ले जाओ सब। ये पूरा पूरा सामान है इसमें। अरे दोनों में तो था भाई। हाँ। अभी उधर रख दो, उधर, हाँ। इनके साथ साथ फोटो खींच लो। और तो राशन में है। और ठीक है अम्मा? खुश? ठीक है? चलो। Okay, bye. ཨོ་ད་འོ་ཚོར་ཉོས་ཚར་ཡིན། ཨོ་ནི་ཁོང་ཚོ་སྣོད་ཆས་ཁ་ལག་བཟོས་སྣོད་ཆས་དེ་ཚོ་མེད་ལ་ཟེར། ནམ་རྒྱུན་ཐ་ལིང་དེ་འདྲའི་ཐ་ལིང་ཆེན་པོ་ནི་དོ། འོ་དེ་འདྲ་ནང་ཁ་ལག་དེ་ཚང་མ་མཉམ་པོ་བཟོས་འདུག་ར། ཨ་ནི་དེ་འདྲའི་བག་ལེབ་བཟོས་ཡ་འགྲོ་ད། ད་སྣོད་ཆས་ཁ་ཤས་ཤིག་ཉོ་བ་འགྲོ་ཡ་ཡིན། तो रोटी बनाने के लिए ना। ཨོ་དེ་ལ་བག་ལེབ་བཟོས་ཡིན་ལ་ཟེར་ཁོང་ཚོ། བག་ལེབ་བཟོས་ཚལ་གཏུབ་པ་དང་ཚང་མ་དེ་མཉམ་པོ་བྱས་ར། ཧ་ཡང་ད་ཁོང་ཚོ་མི་ལྔ་འདུག་ཧ་ཡང་འདི་ན་ཉོས། ཧ་ཡང་སྐྱོགས། ཕ་གི་འདི་ན། ये आटा गूंथने के लिए। आटा गूंथने के लिए ཨ་ཊ་ཟེར་ས། ये चम्मच। ཐུར་མ་དང་གྲི་དང་དེ་འདྲས། ཁོ་ཚོ་ཁ་ལག་དེ་བྱེད་དང་བོ་ཏོལ་དེ་འདྲས་ས་བོ་ཏོལ་བཙོང་བྱེད་འདུག बर्तन भी मिल गया हमारे को, खाने के चावल भी मिल गया, गेहूं मिल गया, आटा मिल गया, रिफाइंड भी है, दाल भी आ गई, साबुन भी आ गया नहाने का, और सब सामान आ गया हमारे को। अब खाना बना लेंगे ना? हाँ, खाना हम बना लेंगे इधर, यहीं बना लेंगे। जिसने भी ये दान दिया, भगवान उसको खुश रखे, उसकी लंबी उम्र हो, वो हमेशा खुश रहे। हम लोग बहुत गरीब आदमी हैं, फुटपाथ पे रह रहे हैं, और जो आपने किया, आपकी बड़ी मेहरबानी। आज जिसने राशन दिया, उसके बड़े भाई को धन्यवाद। हमारी तरफ से खुश रहें। हमारे को जितना राशन चाहिए था, हमारे को मिल गया। खुश है आप? आप खुश? हाँ, हम खुश हैं। रहे, आपकी लंबी उम्र हो, आपको रोजी रोजगार दे। आपने हमको खाना खिलाया, राशन दिया। ठीक है, खुश है? खुश। མོ་ལགས་འདི་ར་ཤན་འདི་ཉོས་ཚར་ཡིན། མོ་ལ་ཉོས་ཡིན། छोटे बच्चे हैं, उनको खाना नहीं मिलता था, अब खाना मिल गया, राशन भी मिल गया। हाँ जी, हमारे को सब कुछ चीज़ मिल गई है। तेल, साबुन, सरसों का तेल और गेहूँ, चावल, हर चीज़ सामान मिल गया है। पतीले पतीले जो भी है हमारे को यूज करने की चीज़ थी, वो सब चीज़ मिल गई है। इसलिए आपका बहुत बहुत आभारी हूँ, आपका धन्यवाद करते हैं। आप इसी अनाज पे ऊपर आसमान में चढ़ो, भगवान आपकी मदद करेगा। हम आपके आशीर्वाद से हम भी, हमारे को सुविधा मिली है 5-10 दिन की। हम रिक्वेस्ट करना चाहते हैं, ये आपका बहुत बहुत धन्यवाद, आभारी हैं जी आप। भाई, लंबी उम्र में बहुत धन्यवाद, जिसने दिया भाई, बहुत धन्यवाद है। खाना बनाएंगे, खाएंगे, आराम से रहेंगे। बहुत बहुत धन्यवाद आपको हमारे को राशन देने के लिए, और हमारे को खाने पीने का सब चीज़ मिल चुका है और हमारे को बर्तन भी मिल चुके हैं। हम आपका धन्यवाद करते हैं। जिस जिसने हमें दान दिया है, उनकी बहुत लंबी उम्र हो। Thank you भैया। ད་ང་ད་ལྟ་དེ་ཞོགས་ཀས་སྒང་ལ་ཕ་གིའི་MD་པཱརཀ་ག་ཅིག་འགྲམ་དེ་ལ་མི་ཚང་ཁ་ཤས་ཤིག་འདུག་ར། སྤོ་བོ་ལྔ་ཙམ་འདུག་ཁོང་ཚོ་ལ་ར་ཤན་ཉོས་ཡིན་པ། ཁོ་མཉམ་པོ་འགྲོ་དེ་ར། རྔན་པ་འགྲོ་ཅེས་ཁ་ཤས་ཉོས་ཡིན་ད། आपका नाम क्या है भैया? सूरज। सूरज। सूरज མཉམ་པོ་འགྲོ་དེ་ར། ཁོ་ང་སྐྱ་རོགས་ཞིག་གོ་ལ་སྙིང་རྗེ། ཁོ་ལ་ར་ཤན་སྤྲད་ར། ཨ་ནི་འོ་ཁོའི་སྒང་དང་ང་སྐྱ་རོགས་ཞིག་གོ་ལ་ས། འདི་ཇོ་ཁོ་ཆེན་པོ་འདུག་སེམས་ཁྲལ་མ་བྱེད། ང་ཁོ་ལ་རྔན་པ་སྤྲད་ཡིན་ད། ད་ངའི་ཉིན་གུང་ཞོགས་ཀས་མི་ད་ལྟ་10 11 མི་12ཙམ་སྤྲད་ཡིན་ར། སྒང་ནང་མི་དེར་འགྲོ་ཡ་ར་མ་སོང་། ཚ་བ་དཔེ་འདུག་ད་ད་ལྟ་ཆུ་ཚོད་6དང་ཕྱེད་ཀ་ཙམ་འགྲོ་རེད། གནམ་གཤིས་དེ་ཏག་ཏག་འགྲོ་ཁུལ་འགྲོ་ཆགས་འདུག་जी भैया जी, thank you भैया। अभी मैंने राशन लेके आई, मैं अभी 1 किलो आटा उनसे दी। भूख लगा था भैया, क्या करें, मैंने कहा बनाओ भाई यार। अच्छा, कोई बात नहीं। 2 लीटर है तेल, ठीक है? ये वो है, दूध का पाउडर है ना? हाँ भैया। वो बच्चा को दे देना। ठीक है। बच्चा को दे देना। ये चीनी, चीनी। चावल है, चावल। ये आटा 5 किलो है। ठीक है? ད་ང་གཉིས་ཚར་སོང་ར། ནི། ཁོས་ང་རོགས་པ་བྱེད་སོང་ར་སྙིང་རྗེ། आपका गाँव कहाँ है सुरेश? हाँ, आपका गाँव बोध गया, बिहार। ཁོ་བི་ཧར་ནས་རེད། བོདྷ་ག་ཡ་རྡོ་རྗེ་གདན། ཁོ་ལ་རྔན་པ་ཅིག་སྤྲོད་ར། या सुरेश, ये रख लो आप। ठीक है, ठीक है। राशन, राशन ले लेना, चाय पानी। ཚང་མ་ལོ་བཀྲ་ཤིས་བདེ་ལེགས། ཚར་སོང་ར། ད་དེ་རིང་ཁྱོན་བསྡོམས་མི་15ཙམ་ལ་སྤྲད་ར། བོད་པ་གཉིས་འདུག་ར། བོད་པ་གཉིས་དེ་བི་ཌིའོ་ནང་བླུགས་མེད་ངས། གཞན་པ་རྒྱ་གར་དེ་འདྲ་ཟམ་པ་བ་ལ་དེ་གཉིས་དང་ད་ལྟ་ཁོང་ཚོ་འདུག་འབྲོག་རྒྱུད་ནང་དེ་གཉིས་དེ་འདྲ། མི་ད་ཁྱོན་བསྡོམས་15ཙམ་ལ་སྤྲད་ར་སོ་ར་ཤན། ཨོ་ཨ་ནི་ཚང་མ་ལོ་ཨ་ནི་ད་དེ་རིང་གི་བློག་དེ་ཨ་ནི་ད་ག་སེ་མཚམས་བཞག་ཡིན་ར། ཨ་ནི་ང་བི་ཌིའོ་འདི་མཚམས་མ་བཞག་སྔོན་ལ་འདི་ལབ་དགོས་བསམ་སོང་ད་ཧ་རེ། ད་དེ་རིང་ང་ཚོས་ཀྱི་ད་ང་ཚོ་ཚང་མ་མཉམ་པོ་དགེ་བ་ཅིག་བསགས་ར་ལ། ངས་ཀྱི་དགེ་བ་བསགས་ཡོད་རེད། ཨ་ནི་ད་ལྟ་པེ་ཤ་ད་ལྟ་ཞལ་འདེབས་དང་ཌོ་ནེཊ་བྱེད་མཁན་ཁོང་ཚོ་ཡི་དགེ་བ་བསགས་ཡོད་རེད་ལ། ཨ་ནི་ང་ཚོས་ཀྱི་ད་དེ་རིང་གི་དགེ་བ་བསགས་རྒྱུ་ཡོད་ར། འོ་དེ་ཨ་ནི་ཁྱོད་ཚོ་གིས་ད་གལ་སྲིད་རི་ཇོ་ཡིས་བྱེད་འོས་ན་རེད་ར། ཨ་ནི་རི་ཇོ་ཡིས་ལབ་ན་ད་ཧ་ལོ་རེད། བོད་པ་ན་བོད་སྐད་ནང་ཅིག་ག་ལོ་རེད། དགའ་བ་སྐྱེ་བ་འགྲོ་ཡ། ཡང་མིན་ན་ཅིག་ག་རེ། རྗེས་སུ་ཡི་རང་བྱེད་པ་འགྲོ། འོ་འདྲེ་ད་ག་འདྲ་འོ་འདྲེ་ད་ཀུན་སློང་འོ་འདྲེ་འགྲོ་བྱས་ནི་ད་ཁྱོད་ཚོས་དེ་འདྲའི་རི་ཇོ་ཡིས་བྱེད་འོས་ན་རེད་ད་ལ། ང་ཚོ་གིས་དེ་རིང་ང་ཚོ་གིས་དགེ་བ་བསགས་རྒྱུ་ཡོད་ར། འོ་དེ་ཁྱོད་ཚོ་ལ་རག་གོ་རེད་ལོ། འདི་ང་རང་ཡང་ཅིག་ག་ལོ་རེད། ང་རང་བསམ་ཚུལ་རོ་མ་རེད། འདི་དེ་འདྲའི་ད་ཆོས་ནང་གསུངས་བཞག་ཡོད་ད། ད་དགོང་ད་ཉི་མ་ལྷག་པ་ཆོས་སྐོར་སྐད་བཤད་ནས་this is boring འགྲོ། ཆགས་ཡོད་ཀྱི་རེད་ར། ཡིན་ནའི་ང་དེ་ལབ་ན་ཡང་ཕན་གྱི་རེད་བསམ་གྱི་འདུག་ར། ང་ཚོ་ནམ་རྒྱུན་ད་ཆོས་ནང་ཡོད་ར། ད་དེ་ག་རེ། Seventh Limb Prayer ལབ་ཞིག་ཡོད་རེད་ད། Seventh Limb Prayer དེ་ནང་ཨ་ནི་པྲོ་སི་ཊྲེ་ཤན། ཨ་ནི་ག་རེ། ཨོ་ཕར་རིང་། ཨ་ནི་རི་ཇོའི་སིང་། འོ་འདི་འདྲ་བདུན་ཡོད་རེད། ཨ་ནི་བདུན་ནང་ལོགས་ནས་གཅིག་རི་ཇོའི་སིང་ལབ་དེ་རེད། ཨ་ནི་འོ་དེ་ད་རི་ཇོའི་སི་ལབ་དེ་ཨ་ནི་ཡིན་གཅིག་མིན་གཅིག་ཡང་གཅིག་མི་གཞན་པ་ཅིག་གི་དགེ་བ་དེ་ལ་རི་ཇོའི་སི་བྱེད་འོང་མ་རེད་ད། ནམ་རྒྱུན་སོ་སོ་སྤྱིར་བཏང་ཅིག་ད་ཕྱི་ལོགས་ལ་འགྲོ་སྦྱིན་པ་རོ་བཏང་སོ་སོ་གི་དགེ་བ་བསགས་དུས་རེད་ཡ། དགེ་བ་བསགས་རྒྱུ་དེ་ལ་སོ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 ་རི་ཇོའི་སི་བྱེད་དེ་དཔེ་གལ་ཆེན་པོ་རེད། ག་ཅི་ནས་ན། ཨ་ནི་སོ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 ་རི་ཇོའི་སི་བྱེད་དུས་ཨ་ནི་ཅིག་ག་ལབ་དགོས་རེད། ཨ་ནི་ཁྱོད་རྗེས་ནས་མགོ་ནས་ཡང་ཅིག་བྱེད་འདོད་པ་སླེབས་འགྲོ་ཡ། ཅིག་མི་ལ་ཕན་ཐོགས་ཡ་འགྲོ་ད། འོ་ནི་ད་སླེབས་ཀྱི་རེད་ད་རི་ཇོའི་སི་བྱེད་དུས་ར། ཨ་ནི་འོ་དེ་གི་ཨ་ནི་ད་མི་གཅིག་གིས་དེ་འདྲའི་འདྲའི་ག་རེ་དགེ་བ་འགྲོ་བསགས་སྡོད་དུས་ཨ་ནི་དེ་ལ་ཅིག་ག་རེ་ཁ་བཏང་ཡ་འགྲོ་ད། ཨ་ནི་ཅིག་དཀྲུག་ཤིང་སྤེལ་ཡ་འགྲོ་དེ་འདྲའི་ཚབ་ལ་ཨ་ནི་རི་ཇོའི་སི་བྱེད་ཐུབ་ན་དཔེ་ཡག་པོ་རེད་ར། ག་ཅི་ན་ཁྱོད་ཀྱིས་རི་ཇོའི་སི་བྱེད་ན་དགེ་བ་དེ་ཁྱོད་ལ་ཡང་རག་གི་རེད། ང་ཚོ་ད་དགེ་བ་བསགས་ཡ་ར། དགེ་བ་དེ་ཁྱོད་ལ་ཡང་རག་གི་རེད། ཨ་ནི་འོ་དེ་ལ་ཨ་ནི་རི་ཇོའི་སི་བྱས་དེ་ཨ་ནི་ག་ལབ་དགོས་རེད། པྲེག་ཊིས་བྱས་ན་ཨ་ནི་ཡག་པོ་འདུག་ལབ་ཡ་ར། ཨ་ནི་ལཱ་སི་དེ་ལ་ཨ་ནི་ང་རང་གིས་ད་ང་མགོ་ནས་ལབ་ཡ་ར། ཨ་ནི་ནམ་རྒྱུན་ནས་ང་དེ་འདྲའི་བི་ཌི་ཡོ་བཟོ་དགོས་ཡ་འགྲོ་ད་དེ་འདྲའི་ཅིག་ཡོད་ར། འདི་ཅིག་ག་རེ་ང་རང་ལ་ཅིག་ག་རེ་སྐད་གྲགས་རག་ཡ་འགྲོ་ད། སྐད་གྲགས་ཆེན་པོ་ཆགས་ཡ་འགྲོ་ད། ཨ་ནི་ག་རེ་ཨེ་ཊེན་ཤན་རག་ཡ་འགྲོ་ད། ཨེ་འདྲའི་ཁེ་པོ་ཅིག་མེད་ར། ཨ་ནི་ང་ཁོང་ཁྲོ་ཡང་ཟ་མ་སོང་ད། ང་དང་པོ་ཨེ་འདྲ་གོ་ར་ད། ངའི་རོགས་པ་འགྲམ་ནས་གོ་སོང་ར། ང་ཁོང་ཁྲོ་ཟ་མ་སོང་། ག་ཅི་ན་ན་ང་རང་ད་སོ་སོ་ཧ་གོ་ར་ར། ང་ནི་ང་རང་བས་ད་དྲང་པོ་ཡིན་ར། དེ་འདྲའི་འདི་ག་རེ་ཨེ་ཊེན་ཤན་རག་ཡ་འགྲོ་ད་འདི་ཁེ་པོ་ཅིག་མེད། ཅིག་ང་ག་རེ་བསམ་སོང་ན་ངའི་བི་ཌི་ཡོ་དེ་གིས་ད་མི་གཞན་པ་ཅིག་མཐོང་ན་ཨ་ནི་ཁོ་ཚོ་ལ་ཅིག་ག་རེ་ཨིན་སི་པ་ཡར་འགྲོ་ཅིག་ལས། ཨ་ནི་ང་ཚོ་ནམ་རྒྱུན་བི་ཌི་ཡོ་འདྲ་ཅིག་ག་རེ་ཨེ་ནི་མལ་རེ་སི་ཀིའུ་བི་ཌི་ཡོ་འགྲོ་ད། ཨ་ནི་ཅིག་ག་རེ་མི་སྐྱོ་བོ་ལ་ཨ་ནི་རོགས་པ་བྱེད་རྒྱུ་བི་ཌི་ཡོ་འགྲོ་མཐོང་དུས་སྐྱིད་པོ་འདུག་ཡ། སེམས་པ་སྐྱིད་པོ་འདུག་འོ་དེ་ད་ཨ་ནི་ཅིག་བི་ཌི་ཡོ་འདི་མཐོང་དུས་ག་རེ་ཅིག་ག་རེ་ཨིན་སི་པ་ཡར་འགྲོ་ཅིག་བྱེད། ཨ་ནི་ཅིག་སོ་སོ་ཡི་ཅིག་ལམ་སང་ཅིག་འདི་རོགས་པ་འགྲོ་བྱེད་འོ་འགྲོ་ཅིག་བསམ་གི་འདུག་ཡ། འོ་དེ་ཨ་ནི་ང་ཡི་འོ་འདྲ་བསམ་གྱི་ཡོད་ར། ངའི་བི་ཌི་ཡོ་དེ་ཨ་ནི་ཁྱོད་ཚོ་ལ་ད་མཐོང་དུས་ཁྱོད་ཚོ་ཡི་ལྟ་དུས་ར། ཁྱོད་ཚོ་ལ་ཡི་ཅིག་ག་རེ་ཨིན་སི་པ་ཡར་བྱེད་འགྲོ་ད། ཨ་ནི་ཅིག་སྙིང་རྗེ་སྐྱེ་འགྲོ་ད། ཨ་ནི་ཀོན་ཕི་ཌེན་སྐྱེ་འགྲོ་ད། ཨ་ནི་འོ་འདྲ་འདྲ་བོ་རང་ཡིན་ར། ཨ་ནི་ཅིག་ང་རང་ཡང་ཅིག་ག་རེ་ཨེ་ཊེན་ཤན་རག་འགྲོ་ད། ང་རང་ཞུ་སེམས་པ་བཟང་པོ་ཡོད་ར། ནི་འདི་ཤོ་ཨོཕ་འགྲོ་ད། འདི་ཁེ་པོ་ཞིག་མེད་ར། ཨ་ནི་འོ་དེ་ལ་ཡིན། ཐུགས་རྗེ་གནང་།